ཡུཀ་རེན་གྱི་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་བྱས་ན། ཁ་སང་རེས་གཟའ་ཟླ་བའི་མཚན་གྱི་དུས་སུ་ཨུ་རུ་སུ་ཡིས་ཡུཀ་རེན་གྱི་རྒྱལ་ས་ཀི་ཡིབ་ཐེ་བའི་མངའ་ཁུལ་ཁག་15་ལྷག་ཙམ་གྱི་ནང་ལ་གནམ་ཐོག་ནས་དམིགས་འབེན་བྱས་ཏེ། མེ་ཤུགས་འབར་མདེལ་གྱི་གཏོར་རྒོལ་དྲག་པོ་བྱས་པ་དེ་ནི། ཉེ་བའི་གཟའ་འཁོར་མང་པོའི་རྗེས་སུ་གཏོར་རྒོལ་གཞི་རྒྱ་ཆེ་ཤོས་ཤིག་ཡིན་པ་རེད། ཡུཀ་རེན་གྱིས་ཨུ་རུ་སུའི་ཁུར་སི་མངའ་ཁུལ་གྱི་ས་མཚམས་རྒྱུད་དུ་གཟའ་འཁོར་གསུམ་ཙམ་གྱི་རིང་ལ་དམག་རྒོལ་ཤུགས་ཆེ་བྱེད་བཞིན་པའི་སྐབས་འདི་ལ། རེས་གཟའ་ཟླ་བའི་ཉིན་མོ་ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་ཕར་རྒོལ་དེ་བྱས་ཡོད་པ་རེད། ཡུཀ་རེན་གྱི་སྲིད་བློན་ཌེ་ནིས་ཤམ་གྷལ་གྱིས། ཨུ་རུ་སུའི་འཇིགས་སྐུལ་བ་ཚོས་བསྐྱར་དུ་ང་ཚོའི་ནུས་ཤུགས་ཀྱི་རྨང་གཞི་ཁག་གི་ཐོག་ལ་གཏོར་རྒོལ་བྱས་ཡོད་རེད་ཅེས་གསུངས་ཡོད་པ་རེད། རེས་གཟའ་ཟླ་བའི་སྔ་དྲོ་རྒྱལ་ས་ཀི་ཡིབ་ཀྱི་ནང་ལ་མཁའ་དམག་རྟེན་གཞི་ཁག་ཏུ་འབར་གས་ཀྱི་སྒྲ་ཐོས་རྒྱུ་ཡོད་པ་དང་། རྒྱལ་སའི་མི་མང་རྣམས་ས་འོག་མེ་འཁོར་འབབ་ཚུགས་ཁག་ཏུ་ཉེན་གཡོལ་བྱེད་བཞིན་ཡོད་པ་རེད། ལོ་ན་34་སོན་པ་ཡུ་ཁི་ཡ་ཡུ་ལོ་ཤ་ནི་ཡ་གིས་བརྗོད་དོན། Зараз повітряна тривога. ང་ཚོ་སེམས་ཁྲལ་ཆེན་པོ་འདུག་ལོ་གསུམ་ཙམ་ཕྱིན་སོང་། ང་རང་འཇིགས་སྣང་ཆེན་པོ་ཡོང་གི་འདུག་ག་རེ་ཡོང་མིན་ཤེས་ཀྱི་མི་འདུག་Метро. ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལན་སི་ཀི་ཡིས་བརྙན་འཕྲིན་གྱི་ཐོག་ལ་གསུང་འཕྲིན་ཞིག་གནང་པ་དེའི་ནང་ལ་གསུངས་དོན་བྱས་ན། ཨུ་རུ་སུ་ཡིས་མེ་ཤུགས་འབར་མདེལ་100་ལྷག་ཙམ་དང་མི་མེད་འཕུར་གྲུ་100་ལྷག་ཙམ་གྱིས་རྒྱལ་ས་ཀི་ཡིབ་ཀྱིས་ཐེ་བའི་མངའ་ཁུལ་ཁག་གི་ཐོག་ལ་གཏོར་རྒོལ་དེ་བྱས་ཡོད་པ་རེད། སྲིད་འཛིན་ཛེ་ལན་སི་ཀི་ཡིས། གལ་སྲིད་ང་ཚོའི་ཡུ་རོབ་ཀྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་མཁའ་དམག་དཔུང་སྡེ་ཁག་གིས་ང་ཚོའི་མཁའ་དམག་དཔུང་སྡེ་དང་མཉམ་དུ་ཨ་མི་རི་ཀའི་F-16་ཨང་རྟགས་འཐབ་འཛིང་གནམ་གྲུ་མཉམ་འབྲེལ་གྱི་ཐོག་ནས་དྲག་རྒོལ་བྱས་པ་ཡིན་ན། ང་ཚོས་མི་མང་གི་ཚེ་སྲོག་སྐྱོབ་རྒྱུར་གྲུབ་འབྲས་ཆེ་བ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། Зробити значно більше для захисту життя, якби авіація наша. དེའི་བར་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས། ཡུཀ་རེན་གྱི་དཔུང་དམག་གིས་ཨུ་རུ་སུའི་ཁུར་སི་མངའ་ཁུལ་གྱི་ནང་ལ་དམག་རྒོལ་འདི་དག་མདུན་སྐྱོད་མུ་མཐུད་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་དང་འབྲེལ། འཛམ་གླིང་ཡོངས་ཀྱིས་འཇིགས་སྐུལ་བའི་རྒྱལ་ཁབ་ཨུ་རུ་སུའི་ཐོག་ལ་གནོན་ཤུགས་སྤྲོད་ཐབས་འདི་དག་ནམ་ཡང་མཚམས་འཇོག་གནང་རྒྱུ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།